ཡིན་ཙང་མཎྜལ་དེ་ཤ་ད་ང་རང་ཚོ་ད་ལྟ་འདི་མཆོད་ཡུལ་གྱི་ལྷ་ཚོགས་ནང་ལ་ཟེར་ན་མི་འདུག་ད་ཨ་ནི་ཞིང་ཁྱད་པར་ཅན་ལ་མཆོད་པ་འབུལ་ཡ་ནང་ནས་མཎྜལ་དེ་ཞེ་དྲག་གལ་ཆེན་པོ། ཨ་ནི་ཕན་ཡོན་ཆེན་པོ། ཚོགས་བསགས་སྒྲིབ་སྦྱང་ཐོག་ནས་ཚོགས་བསགས་བསགས་པ་ཚོགས་རྫོགས་ཐབས་ཆེན་པོ་ཅིག་དེ་འདྲའི་གསུངས་བྱས། དེ་རེད། དེ་འདྲ་ཡིན་ཙང་ད་ལྟ་འདི། དཔེར་ན་ད་ལྟ་ས་ཡི་སྤོས་ཀྱི་བསུང་ཞིམ་མེ་ཏོག་འདྲ། རི་རབ་གླིང་གི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་ཏེ་ཡ་དོ་དོ་ད་ལྟ་འདི། རྟག་ཏུ་ངུ་གི་འཕགས་པ་ཆོས་འཕགས་ཀྱི་མདུན་ནས་ཆོས་ཞུས་པའི་སྐབས་ལ། འོ་དེ་འདྲའི་གི་མཎྜལ་ཚིགས་བཅད་གསུངས་མཁན་ཀྱང་དེ་འདྲ་རེད། དེ་ནི་ད་ལྟ་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཚུར་ཕེབས་པའི་སྐབས་དེ་ལ་ཨ་ནི་ཁོང་དགུང་ལོ་ཞེ་དྲག་ཆེན་པོ་སྐབས་ཚུར་ཕེབས་པ་རེད། དེ་ཡིན་ན་ཡང་དེ་མཎྜལ་ཉི་མ་རེ་ལ་དུས་གསོལ་རས་ཆག་མེད་ལ་ཕུལ་བྱས། འོ་དེ་འདྲའི་གནང་། ཨ་ནི་ད་ལྟ་འདི་ཇོ་བོ་རྗེ་གི་སློབ་མ་ད་སྲིད་ཀྱི་མཐོ་བར་གྱུར་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ཁོང་གིས་དགེ་བཤེས་དགོན་པ་བ་ལ་ཁྱེད་རང་དེ་རིང་ཨ་ནི་མཎྜལ་མ་ཕུལ་ཡ་ག་རེ་ཡིན་ཟེར་བྱས་དེ་འདྲའི་གསུངས་བཞག་ས། ཁོང་དགོངས་བརྗེད་བྱས་ཨ་ནི་དེའི་ཐོག་ནས་མཎྜལ་འབུལ་ཡ་དེ་བརྗེད་སོང་རང་ནས་མི་འདུག་ལྷག་བཞག་ཟེར་བྱས་དེ་འདྲའི་གསུངས་པའི་སྐབས་དེ་ལ་ཨ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་འདི་འདྲའི་ཆེན་པོ་ཕེབས་ཚར་བ་རེད། ད་ལྟ་ཡིན་ན་ཡང་ཉི་མ་གཅིག་ལ་མཎྜལ་དུས་གསུམ་ཆག་མེད་རེད། ཁྱེད་རང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལས་དགོངས་ཁྱོད་རང་གི་བཟང་གི་མ་རེད་བ་ཟེར་གསུངས་བྱས། འོ་དེ་འདྲས་གསུངས་ནས་ཨ་ནི་དེའི་རྗེས་ལ་ད་ལྟ་དགེ་བཤེས་དགོན་པ་བ་གི་ཡིན་ན་ཡང་མཎྜལ་ཆག་མེད་ཕུལ་བའི་ལོ་རྒྱུས་དེ་འདྲས། བཀའ་གདམས་བླ་མ་དེ་ཚོ་གིས་དེ་འདྲའི་བྱས་ནས་མཎྜལ་འདི་ཞེ་དྲག་གི་མཆོད་པ་ནང་ནས་མཆོད་པ་དཔེ་རབ་དང་ཕུལ་དུ་བྱུང་བ་ཅིག་འོ་ད་དེ་འདྲས་ལ་རྩིས་བྱས་གནང་བསྡད་ཡ་ཅིག་རེད། རྗེས་སུ་ད་ནི་ང་རང་ཚོ་རི་བོ་དགེ་ལུགས་པའི་ཕྱོགས་ནས་བྱས་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་དངོས་སུ་གཟིགས་ནས་ཨ་ནི་ཁྱེད་རང་འདི་ཚོགས་བསགས་སྒྲིབ་སྦྱང་གནང་ག་ལ་ཨ་ནི་ཡི་གེ་འོག་ཁ་ལ་ཡར་ཕེབས་དགོས་རེད་གསུངས་བྱས། ཁོ་དད་པ་རྣམ་བཞི་དང་བཅས་པ་ཡི་གེ་ཡར་ཕེབས། ཨ་ནི་མཎྜལ་འབུམ་35་དང་ཕྱག་འབུམ་35་འོ་ད་དེ་འདྲའི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་གནང་བྱས། ད་ནི་ང་རང་ཚོ་མཎྜལ་འབུལ་ས་གི་རྡོ་དེ་འོ་ཁ་ཆུ་ནས་མཇལ་རྒྱུ་ཡོད་པ་དེ་འདྲས་རེད། ལགས་ད་དེ་འདྲས་ཡིན་ཙང་མཎྜལ་དེ་ཞེ་དྲག་གི་བཀའ་གདམས་ཀྱི་བླ་མ་གོང་མ་ན་ཡིན་ན་ཡང་འདྲ། བཀའ་གདམས་རྙིང་མ་གི་བླ་མ་ཚོ་རེད། བཀའ་གདམས་གསར་མ་གི་བླ་མ་ཚོ་རེད། འོ་ཞེ་དྲག་གལ་ཆེན་པོ་བརྩི་བྱས། ཞེ་དྲག་གི་ད་ལྟ་འདི་མཆོད་པ་གི་ནང་ནས་ད་ཚོགས་རྫོགས་ས་ཆེ་ཤོས་ཅིག་དང་ཚོགས་རླབས་ཆེ་ཤོས་རྫོགས་འགྲོ་ཡ་ཅིག་ཡིན་པ་དེ་འདྲའི་ངོས་འཛིན་གྱི་ཐོག་ནས་ད་ད་ལྟ་གདན་ས་ཁག་ལ་ཚོགས་ཤིག་བཞུགས་བསྡད་ཡག་གི་ཅིག་ཆོས་གནང་བཞིན་ཚུལ་གནང་བཞིན་དེ་ཚོ་གི་ཡང་ཉི་མ་རེ་རེ་བཞིན་དུ་ལ་མཎྜལ། ད་འབུལ་རྟེན་ཕུལ་བ་མ་ཟད་ཉི་མ་རེ་རེ་བཞིན་དུ་མཎྜལ་ཚར་གསུམ་རེ་ཆག་མེད་དེ་འདྲའི་གི་ཐོག་ནས་འབུལ་བ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་འདི་མཎྜལ་འདི་ཞེ་དྲག་གི་བསོད་ནམས་ཀྱི་ཚོགས་རྫོགས་ས་ཆེན་པོ་གི་མཆོད་པ་བླ་ན་མེད་པ་ཅིག་དང་གོང་ན་མེད་པ་དེ་འདྲ་རེད་བཞག་དེ་འདྲ་ཡིན་པ་ཡིན་ཙང་དེའི་ཆ་ནས་ངས་འདི་མཎྜལ་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་གནང་མཁན་ཚོ་གི་མཎྜལ་དེ་ཙམ་ཕུལ་ཐུབ་ན་ཡག་པོ་འདུག་བསམ་བྱས་ད་དེའི་ཐོག་ནས་ཡིན། འོ་དེ་འདྲ་ཡིན་ཙང་ད་དེ་མཎྜལ་གྱི་ཅིག་དེ་སྔ་བླ་མ་གོང་མ་ཚོ་གིས་ག་འདྲས་གནང་ཡོད་མེད་ད་དེ་འདྲའི་གི་ཐོག་ནས་ཕྲན་བུ་ཅིག་ཞུས་པ་ཡིན། དེ་ནས་ནམ་རྒྱུན་འདི་མཎྜལ་མ་འབུལ་གི་སྔོན་དེ་ལ་དཔེར་ན་འདི་འབུལ་ཡ་ད་སྤྱིར་བཏང་འདི་ཚོ་གསེར་དངུལ་རིན་པོ་ཆེ་གི་རིགས་ཡོད་ན་བསོད་ནམས་ཀྱི་ཚོགས་རྫོགས་ས་ཆེ་གི་རེད་གསུངས་པ་རེད། ད་དེ་འདྲའི་མེད་པ་ཡིན་ན་འབྲུ་སྲན་སྣ་ལྔ་ལ་སོགས་པ་དེ་འདྲའི་མེད་པ་ཡིན་ན་ཨ་ནི་རྡེའུ། འོ་ད་འདི་ཅིག་འདྲ་མ་འདྲ་འདི་འདྲའི་གི་ཨ་ནི་ཁོ་རྡེའུ་འདི་འདྲའི་གི་ཐོག་ནས་ཡང་ཕུལ་རྒྱག་བྱས་ན་འགྲིག་གི་རེད་གསུངས་པ་རེད། དཔེར་ན་རྗེ་བདག་ཉིད་ཆེན་པོ་གིས་ཚོམ་བུ་བཀོད་ཡ་དེ་ཡང་རྡེའུ་གིས་གནང་ཡོད་རེད། ཨ་ནི་ཚོམ་བུ་བཀོད་ས་གི་ས་གཞི་དེ་ཡང་རྡོ་ཞིག་སྒང་ལ་གནང་བ་རེད། ལགས་ད་དེ་འདྲ་ཡིན་པ་ཡིན་ཙང་ད་འདི་ཚོ་ཡིན་ན་ཡང་རབ་བྱུང་བ་ཡིན་ན་གསེར་དངུལ་དེ་འདྲའི་གི་ཡིན་པ་ཡིན་ན་བསོད་ནམས་ཀྱི་ཚོགས་རྫོགས་ས་ཆེ་རེད་གསུངས་པ་རེད། ད་དེ་མེད་ན་ཨ་ནི་ཟངས་ལྕགས། འོ་ད་དེ་འདྲའི་མ་བྱུང་ན་ཤིང་ལེབ། དེ་འདྲའི་མ་བྱུང་ན་རྡོ། འོ་ད་དེ་འདྲའི་གི་ཐོག་ལ་འདི་ས་གཞི་བྱས་པ་ཡིན་ན་ཡང་འགྲིག་གི་རེད་ཟེར་ནས་དེ་གསུངས་པ་རེད། ཨ་ནི་ས་གཞི་རེད། འདི་ཚོ་ལ་ཚང་མ་ལོ་ལ་དྲི་བཟང་བྱུག་ཡ་དང་། ཨ་ནི་ད་ལྟ་འདི་ཚོ་ལ་དྲི་བཟང་བྱུག་ཡ་བ་བྱུག་ལྔ་བྱུག་ཡ་འོ་ད་དེ་འདྲའི་གི་ཐོག་ནས་མཎྜལ་གྱི་བཤད་པ་ཚོ་ནང་ལ་དེ་འདྲའི་འདུག་འོ་དེ་ཚོ་བྱུག་བྱས་དེ་ནི་གཙང་མ་ཅིག་བཟོ་བྱས། དེ་ནི་འདི་ད་འདི་འཇུས་པའི་སྐབས་ལ་ལག་པ་འདི་ནང་ལ་འབྲུ་ཅིག་འཇུ། ཨ་ནི་དེ་གི་སྒང་ལ་འདི་བཞག་བྱས་མ་གཏོགས་ལག་པ་སྟོང་པ་གི་འདི་བཟུང་མི་རུང་གསུངས་པ་རེད། འབྲུ་ཅིག་བཟུང་དེ་གི་སྒང་ལ་འདི་བཞག་དེ་ནི་འདི་ནང་ལ་འབྲུ་ཅིག་བཟུང་བྱས། ཨ་ནི་དང་པོ་འདི་ཏོག་ཙམ་བླུགས། འདི་ཕྱི་བདར་བཏང་པའི་སྐབས་དེ་ལ། ཕྱི་བདར་བཏང་པའི་སྐབས་དེ་ལ་འདི་ལག་ངར་གྱི་ཕྱི་བདར་བཏང་དགོས་གསུངས་པ་རེད། ལག་ངར་གྱི་འདི་ལག་ངར་གྱི་འདི་འདྲ་བྱས་བྱས། འོ་འདི་འདྲ་བྱས་ནས་ལག་ངར་གྱི་ཕྱི་བདར་བཏང་བྱས། ཨ་ནི་ང་རང་ཚོ་འདི་ཕར་ཕྱི་བདར་ལན་གསུམ་བཏང་པའི་སྐབས་དེ་ལ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པ་བསགས་པའི་སྡིག་སྒྲིབ་ཚང་མ་ལོ་དག་སོང་། ཨ་ནི་འདི་སྐོར་ར་གཉིས་པ་བྱེད་པའི་སྐབས་ལ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དེ་ཚོ་ཕར་སྦྱངས་སོང་བསམ་པ་གཅིག་དང་། སྐོར་ར་གསུམ་པ་བྱེད་པའི་སྐབས་ལ་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ་འདྲས་ཀྱི་བསགས་པའི་སྡིག་སྒྲིབ་དེ་ཚོ་ཚང་མ་ལ་ཕར་སྦྱངས་སོང་བསམ་བྱས་ཕར་སྐོར་ར་གསུམ་བྱེད་དགོས་གསུངས་པ་རེད། དེ་ནས་འདི་འདྲས་བྱས་ནས་ཚར་གསུམ་གསུམ་ལུས་ལ་ཚར་གསུམ་ཨ་ནི་ཁོ་ངག་གི་ཚར་གསུམ་ཡིད་ཀྱི་ཚར་གསུམ་བྱས་དེ་འདྲས་ཀྱི་ཐོག་ནས་འདི་ལན་དགུ་དེ་འདྲས་ཡང་སྐོར་ར་རྒྱག་ཡ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་ཙང་ད་དེ་སོ་སོ་དུས་ཚོད་ལ་ལྟ་ཤེས་དང་མང་ཉུང་བྱེད་རྒྱུ་བྱས། ཨ་ནི་ད་འདི་འདྲས་བྱས་ནས་ཚུར་སྐོར་ར་ལན་གསུམ་བྱེད་པའི་སྐབས་དེ་ལ་ཨ་ནི་ལན་དང་པོ་བྱེད་པའི་སྐབས་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚང་མ་ལོག་གི་པའི་མཚན་དཔེ་ལ་སོགས་པ་སྐུ་ཡི་ཡོན་ཏན་མ་ལུས་པ་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚུར་འཇུག་བྱུང་བསམ་པ་བྱས། ཨ་ནི་འདི་འདྲ་བྱས་ནས་སྐོར་ར་གཉིས་པ་བྱེད་པའི་སྐབས་དེ་ལ་ཨ་ནི་གསུང་དབྱངས་བི་གེ་ལས་ཡན་ལག་60་ལ་སོགས་པ་འོ་ད་དེ་འདྲའི་གི་ཨ་ནི་གསུང་གི་ཡོན་ཏན་མ་ལུས་པ་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚུར་ཨ་ནི་ཐོབ་སོང་ཤེས་སོང་བསམ་པ་བྱས། ཨ་ནི་སྐོར་ར་འདི་འདྲའི་གསུམ་པ་བྱེད་པའི་སྐབས་དེ་ལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་མཁྱེན་བརྩེ་ནུས་གསུམ་གྱི་ཐུགས་ཀྱི་ཡོན་ཏན་དེ་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚུར་ཤེས་བྱུང་བསམ་པ་བྱས་བྱས་ད་འདི་འདྲའི་ཚུར་སྐོར་ར་ལན་གསུམ་བསྐོར་དགོས་རེད་ཟེར་ནས་དེ་གསུངས་པ་རེད། ཚུར་སྐོར་ར་ལན་གསུམ་བསྐོར། ཨ་ནི་ད་དེ་དག་ལས་དེ་ནི། ད་ལྟ་འདི་སྐོར་ར་བསྐོར་བའི་སྐབས་དེ་ལ་སངས་རྒྱས་ཆོས་ཚོགས་མ་འདོན་བྱས། སངས་རྒྱས་ཆོས་ཚོགས་མ་དེ་ད་ལྟ་ང་ཚོ་འདི་ཀུན་སློང་བཅོས་ཡ། ད་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་གི་རྩིས་ཟིན་པའི་ཐོག་ནས་ད་བོད་ཀྱི་ཀུན་སློང་བཅོས་སྟངས་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་འདི་ཀུན་སློང་དེ་ལ་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆོད་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ང་རང་རང་གིས་འགོད་དགོས་ཀྱི་འདུག་ད་དེ་ད་ལྟ་ང་ལ་འགོད་པའི་ནུས་པ་མི་འདུག་དེ་ཨ་ནི་འགོད་པའི་ནུས་པ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འདུག་འོ་ད་དེ་ཐོབ་པའི་ཆེད་དུ་ལ་ངས་འདི་མཎྜལ་འབུལ་གྱི་ཡོད་བསམ་པའི་ད་ཀུན་སློང་དེ་འཁྱེར་བྱས། ཨ་ནི་ད་ལྟ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་ད་འདི་ཚོམ་བུ་37་མ་འདྲ་བ་དེ་འདྲའི་བསགས་པའི་སྐབས་ལ་བྱས་པ་ཡིན་ན། དང་པོ་དེ་ལ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན། དེའི་སྐབས་ལ་ཨ་ནི་སྐོར་ར་ཚར་ག་ཚོད་ཟིན་འདོན། འདི་ག་ཚོད་ཟིན་འཁོར་གྱི་འདུག་ན་ཚར་གསུམ་གྱི་སྐབས་ལ་བྱས། ཨ་ནི་ཐ་མ་དེ་ལ་ཚུར་ཚར་གསུམ་བྱས་བྱས་འོ་དེ་འདྲའི་ཕུལ་གྱི་བྱས། དེ་ནི་ད་ལྟ་ཚོམ་བུ་37་མ་དེ་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་བཞེས་ཡིན་ཟེར་ནས་གསུངས་པ་རེད། ད་ལྟ་ང་རང་ཚོ་འདི་ནམ་རྒྱུན་ཡོངས་གྲགས་ཐོག་ནས་ཕུལ་བསྡད་ཡ་དེ་ཅིག་བི་གའི་གསུང་ཆོས་དང་དེ་འདྲའི་སྐབས་ལ་ཕུལ་བསྡད་ཡ་དེ་ཚོམ་བུ་37་མ་དེ་རེད། ཨ་ནི་རྗེ་བདག་ཉིད་ཆེན་པོ་གིས་ད་ཚོམ་བུ་25་མ། འམ་23་མ། འོ་ད་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་གི་ཕྱག་བཞེས་ཡིན་ཟེར་ནས་གསུངས་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་འདི་ཚོམ་བུ་37་མ་གི་ནང་ནས་མ། ཨ་ནི་ཚོམ་བུ་25་མ་བྱས་པ་ཡིན་ན་12་འཐེན་པ་རེད། 12་དེ་ག་རེ་རེད་ཟེར་ན། སྒེག་སོགས་ལྷ་མོ་བརྒྱད། ཨ་ནི་དེ་རིའི་རྒྱལ་པོ་རི་རབ་འབུལ་བ་ཡིན་ཙང་། ཨ་ནི་དེ་ད་ལྟ་སྒེག་སོགས་ལྷ་མོ་བརྒྱད་དེ་རི་ཡི་བང་རིམ་ན་ཡོད་པ་ཡིན་ཙང་དུས་གསུམ་ཕུལ་བའི་སྐོར་ལ་ཆོད་འགྲོ་གི་རེད། དེ་ནས་ད་ལྟ་དེ་གི་འོག་ལས་རིན་པོ་ཆེ་ཡི་རི་བོ་དང་དཔག་བསམ་གྱི་ཤིང་བདུན་འགྱུར་གྱི་བར་མ་རྨོས་པ་ཡི་ལོ་ཏོག་འོ་ཟེར་ཡ་དེ་བཞི་དེ། གླིང་བཞི་གི་ཁྱད་ནོར་རེད། དེ་འདྲ་ཡིན་པ་ཡིན་ཙང་གླིང་བཞི་ཕུལ་གི་ཡོད་པ་ཡིན་ཙང་ཨ་ནི་དེ་བཞི་ཕུལ་བའི་སྐོར་ལ་འགྲོ་གི་རེད། དེ་12་དེ་ཕར་ཕུད་བྱས་ཨ་ནི་དེ་བྱས་པ་ཡིན་ན་ད་ཚོམ་བུ་ད་ལྟ་འདི་25་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེའི་འོག་ལ་ད་ལྟ་འདི་ས་གཞི་དང་ལྕགས་རི་གཉིས་དེ་ལོགས་ཀ་མ་བརྩིས་པ་དེ་བྱས་པ་ཡིན་ན་ཨ་ནི་ཚོམ་བུ་23་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ལགས་ཙང་དེ་ཡིན་དུས་ལས་ད་ལྟ་དང་པོ་ངས་ཚོམ་བུ་37་མ་དེ་ཚར་གཅིག་ཕུལ་བྱས་འོ་དེ་བྱེད་ཀྱི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞིང་ཁམས་འཕོ་བར་ཤོག་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ད་ཤར་དེ་འབུལ་ཡུལ་ལ་ཕར་བརྩི་ཡ་གཅིག་ང་ཚོ་ནམ་རྒྱུན་འདི་སོ་སོ་ཚོགས་བསགས་སྒྲིབ་སྦྱང་དང་དེ་འདྲའི་ཐོག་ནས་སྐྱབས་འཇུག་ཞུ་གི་ཡོད་པ་ཡིན་ཙང་དེ་འབུལ་ཡུལ་ཕར་གསོལ་བ་བཏབ་ཀྱི་ཡོད་པ་ཡིན་ཙང་འབུལ་ཡུལ་ཕར་དེ་ཨ་ནི་ཕུལ་དགོས་རེད་གསུངས་པ་རེད། དེ་ཡིན་ཙང་འབུལ་ཡུལ་ཕར། ཨ་ནི་ད་ལྟ་འདི་དངོས་གྲུབ་ཞུ་ཡ་འདྲ་པོ་དང་འོ་ད་དེ་འདྲའི་ཡིན་པ་ཡིན་ན་འདི་སོ་སོ་གི་མདུན་དེ་ལ་ཚུར་འདི་འདྲའི་བཞག་དགོས་རེད་ཟེར་ནས་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འདི་འདི་བར་ཕར། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། རིན་པོ་ཆེ་ཡི་རི་བོ། དཔག་བསམ་གྱི་ཤིང་། བདུན་འགྱུར་ཡི་བར། མ་རྨོས་པ་ཡི་ལོ་ཏོག་ད་མ་རྨོས་པ་ཡི་ལོ་ཏོག་ཕུལ་ཚར་དུས་ལ་ལྕགས་རི་གང་མ་དེ་བཞག་དེ་ནས་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པ་ཡི་བུམ་པ། དང་པོ་འཁོར་ལོ་རིན་པོ་ཆེ་ཟེར་དེ་བཞི་དེ་ཕྱོགས་བཞི་ལ་བཀོད་རྒྱུ་རེད། དེ་འོག་མ་བཞི་དེ་མཚམས་བཞི་ལ་བཀོད་རྒྱུ་རེད། དེ་ནས་སྒེག་སོགས་ལྷ་མོ་བརྒྱད་ཕུལ་ཡོང་དུས་ལ་དང་པོ་བཞི་དེ་ཕྱོགས་བཞི་ལ་བཀོད། ཕྱི་མ་བཞི་དེ་མཚམས་བཞི་ལ་བཀོད་རྒྱུ་རེད། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་ཟེར་གྱི་ད་དེ་བཞི་དེ་མཚམས་བཞི་ལ་བཀོད། དེ་ནས་འདི་ལྕགས་གང་མ་དེ་བཞག། ད་ཉི་ཟླ་གཉིས་དེ་གཡས་གཡོན་ལ་བཀོད་སྟངས་དང་མདུན་ནས་མདུན་ཚུར་བཀོད་སྟངས་གཉིས་དེ་ཕྱག་སོར་གཉིས་འདུག། འོ་དེ་ངས་གཡས་གཡོན་ལ་བཀོད་བྱས། ཉི་མ་ཟླ་བ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། ཚང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཆེན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། མཉམ་མེད་ཤཱཀྱའི་རྒྱལ་པོ་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་ལོ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོའི་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་རབ་བཏེགས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ་ལོ། ཨིཏམ་གུ་རུ་རཏྣ་མཎྜ་ལ་ཀ་ནེ་ཡ་ད་ཡང་མེ་ཟེར་བྱས། ད་ཚོམ་བུ་37མ། འོ་དེ་རེད། ཨ་ནི་མཇུག་གི་ཚིགས་བཅད་དེ་ཚོ་ལས་ད་ལྟ་འདི། བླ་མ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་ལ། མདུན་གྱི་ནམ་མཁར་སེང་ཁྲི་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་གྱིས། བདག་བློ་གཏད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱིས་ཤིག་བཀའ་རྒྱ་བཞུགས་སུ་གསོལ་ཟེར་ཡ་འདྲ་པོ་དེ་འདྲའི་འདོན་ཡ་དང་། ཆོས་འཁོར་བསྐོར་བ་འདྲ་པོ་དེ་འདྲའི་ལ་འདོན་པ་ཡིན་ན། ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་འབུམ་འཁྲིགས་ཀྱིས། མཐའ་ཡས་འགྲོ་འདི་ཕན་བདེའི་ཁུར་འཛིན། ཤེལ་དང་ཡུལ་དུ་གནས་དང་སྤེལ་བའི་ཕྱིར། ཟག་བཅས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་དེ་འདྲའི་འདོན་ཡ། ཨ་ནི་པའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མས་སོ་སོ་ལ་རྗེས་སུ་བཟུང་བྱས། འོ་ད་དེ་འདྲའི་གི་འབྲལ་མེད་དུ་ཨ་ནི་ཁོ་བི་གེ་ལས། ག་རེ་ཟེར་དགོས་རེད། འབྲལ་མེད་ཀྱི་ཐོག་ནས་ད་བླ་མ་བསྟེན་རྒྱུ་དེ་འདྲའི་གི་གོ་སྐབས་ཡོང་ཡ་ཆེད་དུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་རྦ་རླབས་ཀློང་ཞིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་བྱས། འོ་དེ་འདྲའི་འདོན་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཚོམ་བུ་37མ་ཕུལ་སྟངས་དེ་འོ་དེ་བྱས། ད་ང་རང་ཚོ་ཚོམ་བུ་25མ་ཟེར་ཡ་དེ་ད་གིན་སྒེག་སོགས་ལྷ་མོ་བརྒྱད་དང་དུས་སུ་མ་བཀོད་ན་ད་ག་རང་རེད། དེ་བྱས། ད་ད་ལྟ་འདི་ནམ་རྒྱུན་གསར་པའི་སྐབས་དེ་ལ་ཚོམ་བུ་9མ་བཀོད་ཡ་དང་ཚོམ་བུ་7མ་བཀོད་ཡ་དང་ཚོམ་བུ་5པ་བཀོད་ཡ་དེ་འདྲའི་འདུག། ད་ང་རང་ཚོ་འདི་དེ་རིང་ངས་ཚོམ་བུ་7མ། འོ་ཚོམ་བུ་བདུན་ཟེར་ཡོང་དུས་ལས་ཨ་ནི་རིའི་རྒྱལ་པོ་རི་རབ། ཨ་ནི་གླིང་བཞི། དེ་རྗེས་སྒང་ལས་ཉི་ཟླ་གཉིས། འོ་ད་དེ་བདུན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་བཀོད་སྟངས་ནང་བཞིན་བཤད་བྱས་དེ་དེ་བཤད་གི་ཡིན། ཕ་ཆོས་འདི་མཎྜལ་འབུལ་རྟེན་གསར་རྙིང་ཡིན་ན། འོ་ཚོམ་བུ་7མ་ཁ་ཤས་བྱས་ན་ཚོམ་བུ་5པ་གསར་རྙིང་ཡང་ཡོད་རེད། ཉི་ཟླ་གཉིས་དེ་ལོགས་སུ་མ་བཀོད་པ་བྱས་ཚོམ་བུ་5པ་གསར་རྙིང་ཡང་ཡོད་རེད། ད་དེ་སོ་སོ་བྲིས་ལ་དེ་ག་སེ་མེད་ན་ཨ་ནི་ཉི་ཟླ་གཉིས་དེ་བཀོད་བྱས་ཚོམ་བུ་7མ། ད་ངས་དེ་རིང་ཉི་ཟླ་གཉིས་བཀོད་བྱས་ཚོམ་བུ་7མ་གསར་ཡ་དེ་བཤད་གི་ཡིན། འདི་འགྱོ་སྟངས་དེ་གཅིག་པ་རེད། འདི་ན་འགྲོ་འགྱོ་བྱས་འདི་འདྲ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨིཏམ་གུ་རུ་རཏྣ་མཎྜ་ལ་ཀ་ནེ་ཡ་ད་ཡང་མེ་ཟེར་བྱས། ངས་ད་ལྟ་ཉི་ཟླ་གཉིས་དེ་འདི་ནས་ཚུར་བཀོད་པ་ཡིན། ཞེ་ད་ཉི་ཟླ་གཉིས་དེ་འདི་འདྲའི་བྱས་ནས་བཀོད་སྟངས་འདུག། འོ་ད་དེ་སོ་སོ་གར་བསྡད་ན་ངས་འདི་ད་ལྟ་དང་པོ་དེ་འདི་ནས་ཚུར་བཀོད་ཀྱི་ཡོད། ད་འདི་ཡང་བསྐྱར་ཅིག་ཕུལ་བྱས་ངས་ཉི་ཟླ་གཉིས་འདི་ནས་ཕར་བཀོད་བཞག་གིན། དེ་ནས་སོ་སོ་ཕར་ཚུར་དེ་ཕུལ་བའི་སྐབས་ལ་ག་འདྲས་བསྡད་ཀྱི་འདུག་ན། འོ་ད་དེ་འདྲ་བྱས་བཞག་ན་འགྲིག་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨིཏམ་གུ་རུ་རཏྣ་མཎྜ་ལ་ཀ་ནེ་ཡ་ད་ཡང་མེ། འོ་ད་འདི་འདྲས།